ཧེ་ལོ། ཞོགས་པ་བདེ་ལེགས། Good morning. Happy Saturday. Happy weekend ཚང་མ་ལོ་ལ། ད་ལྟ་ཆུ་ཚོད་7་པ་ཡོད་ཟེར་ལབ་ཅིག་ལངས་ཡིན་པ། ཁ་ཐུག་ནས་ནག་ཁུང་འགྲོ་ཞིག་ཆུ་ཚོད་7་པ་ཡོད་ཟེར་ལབ་ཅིག་ལངས་ཡིན། ངས་དུང་དེ་ནི་མ་པུ་ར་ཡར་ལངས་ར་པུ་ར་དམར་པོ་ཆགས་དེ་ཞིག་ག་ཞིག་ག་ཅིག་ན། ནས་ཅན་དེ་ནི་མ་པུ་ར་དམར་པོ་ཆགས་དེ་ཞིག་ཉལ་སྟངས་མ་འགྲིག་ཟེར་ག་ཞིག་ཨོ་ད་དེ་རིང་ས་ཊར་ཌེ་རེད་བ། དེ་རིང་ཆུ་ཚོད་7་དང་ཕྱེད་ཀ་ལངས་ཡིན་པ། ད་དེ་ངས་ལངས་ཚར་ཟིན། ལངས་ནས་ཁྲུས་རྒྱག་ཚར་ཟིན་ར། ཁྲུས་རྒྱབ་བྱས་ད་ད་ལྟ་ཇ་ཐབ་ཀ་ལ་ཇ་བཙུགས་བཞག་ཡོད། ཇ་དང་དེ་ཁྲུས་མཆོད་ག་ཅིག་བཏང་ཡ་ག་ཅིག་ཇ་དང་བཙུགས་བཞག་ཡོད། དེ་ཕྱི་ལོགས་ལ་འགྲོ་བཞག་དེ་རིང་བྱིའུ་དེ་ཚོ་ཁ་ལག་ཟ་ག་སླེབས་ཤག་ཉི་མ་ནས་འདྲ་ཞིག་འཇོག་གོ་ཤག་སོ་ཤག་དེ་འདྲ་ཅིག་རེད། ད་ང་ཡོན་ཆབ་ཕུལ་ཡ་ཡིན་པ། ད་ཡོན་ཆབ་ད་ལྟ་ཕུལ་ཡ་དེ་སྟོན་མ་དགོས་པ་བྱས། དང་པོ་དེ་ཚོ་ཚང་མ་བཀྲུས་ནས་བཞག་ཡིན་པ། ཚང་མ་བཀྲུས་ནས་བཞག་ཤག་ར། ད་གཙང་མ་པར་བཟོས་ཚར་ཡིན་ར། ད་ཡོན་ཆབ་ཕུལ་ཡ་གཅིག་པུ་ཅིག་ཨ་ནི་ཁྲུས་མཆོད་བཏང་ཡ་གི་ཇ་དང་བྱས། ཨ་ནི་ཇ་མངར་མོ་བཙུགས་བཞག་ཡ། དེ་ད་ཁྱོད་ཚོ་ད་ཧ་གོ་གི་བར་བྱེད་ར། ཨོ་ད་དེ་རིང་ད་གཟའ་སྤེན་པ་རེད། གཟའ་སྤེན་པ་ཞོགས་ཀའི་ཆུ་ཚོད་7་ག་ཚོད་རེད། ད་ཆུ་ཚོད་ད་8་པ་ཟིན་འགྲོ་ཡོད་ཀྱི་རེད། ང་དེ་རིང་7་པ་7་དང་ཕྱེད་ཀ་ཟིན་འགྲོ་ལྟ་བུ་ཞིག་ལངས་ཡིན་བསམས། འདི་ཨ་ཁ་ང་འདི་ཀའུ་ཆི་སྒང་ལ་ཉལ་ཡིན་པ། ཀའུ་ཆི་ལ་ཉལ་ན་མི་འདི་གཉིད་ཨེ་འདྲས་ཤོར་གི་འདུག་ར། བེ་ཌ་རུམ་ལ་ཉལ་ན་གཉིད་ཅག་ཤོར་གི་མི་འདུག་མཚན་དཀྱིལ་མ་ལ་གཉིད་སད་གི་འདུག་ར། འདི་ནི་གཉིད་ཁུག་མི་འདུག་བྱས། གཉིད་མ་ཁུག་ན་ནི་ཞོགས་ཀས་ཡང་ལས་ཀ་འགྲོ་བྱས་དེ་དང་མགོ་ན་གཉིད་ཡག་པོ་མ་ཁུག་ན། ད་ཁྲུས་རྒྱབ་ཚང་མ་བྱས་ཚར་ཡིན། ད་ད་ལྟ་ཇ་ཅིག་བཟོས། ཡོན་ཆབ་ཅིག་ཕུལ། ཨ་ནི་ཇ་ཅིག་བཏུང་ར། ཅིག་བཏུང་ཨ་ནི། ད་དེ་རིང་ག་ཅེ་ང་པྲོ་གྲམ་གཉིས་ཡོད་ར། གཅིག་ང་ཨའུཊ་ལེཊ་འགྲོ་དགོས་བསམ་སོང་དེ་རིང་། ད་ང་བློ་བཟང་དང་སྐད་ཆ་དྲིས་ཡིན། ཁོ་ཨེ་ལར་ཇི་འདུག་ལབ་སོང་། ཨེ་ལར་ཇི་ཆགས་ཀྱི་འདུག་ཡང་ཁོ་འགྲོ་མེད་འདྲ་པོ་ལབ་ན་ཨ་ནི་ང་སོ་ཧོ་ལ་འགྲོ་ཡ་ཡིན། ངས་ཁ་སང་ཐེངས་མ་གཅིག་ལབ་སོང་། ང་སོ་ཧོ་ནས་དེ་ཇིན་སི་ག་ཅེ་ཤོར་ཊི་ཅིག་ཉོས་སོང་། གཅིག་དེ་གཅིག་ཤོང་གི་མི་འདུག་ར། གཉིས་པ་དེ་ལ་ངས་ཀྱི་བ་ཊན་གཅིག་དེ་ཉོས་འདུག་ལབ་སོང་། ང་བ་ཊན་གཅིག་དེ་དགའ་གི་མེད་པ། མི་ངས་མིག་མ་བལྟས་ནས་བ་ཊན་གཅིག་ཉོས་བྱས་དོ། ཨ་ནི་འོ་དེ་ཕར་སློག་དགོས་ཡོད། འོ་དེ་ཕར་སློག་ཡ་ཡིན་ར། ཨ་ནི་སོ་ཧོ་དེར་མ་དེ་སྐོར་རྒྱག་ཡ་དེ་རིང་ར། སོ་ཧོ་དེར་མ་དེ་སྐོར་རྒྱག་ཡ་ཡིན། ང་སྒྲོན་པ་ལ་སྐད་ཆ་དྲིས་ཡ་ཡིན་ར། སྐད་ཆ་ཁོ་ཨེ་ལར་ཇི་ཆགས་ཀྱི་འདུག་ཨེ་ལར་ཇི་ཆགས་ན་ད་ཁོ་རང་མ་འགྲོ་ཡག་ཤོས། ང་རང་འགྲོ་ནས་ལེན་ཡིན་པ། འགྲོ་ཅ་ལག་དེ་བརྗེ་པོ་རྒྱབ། དེ་གི་ཚབ་ལ་ག་རེ་ཉོ་དགོས་དེ་ཉོས། ཚུར་ལེན་ཡ་ཡིན། ཨ་ནི་ང་བཟོས་ཕ་གིར་སོ་ཧོ་འགྲོ་ཚར་རྗེས་ཚུར་སླེབས། ཨ་ནི་ང་སྲིན་མོ་བཟོ་ག་འགྲོ་ཡིན་པ། ཁ་ཅིག་ངའི་སྲིན་མོ་དེ་ཚང་མ་མཐོང་ཟེར། བིས་ཚར་དོ། ལག་པ་ག་དུས་ཡིན་ན་བས་འདི་ཡག་ག་དེ་གི་ར། འདི་ངས་བོད་ཀྱི་ཁ་ཅིག་འདི་ང་ཚོ་ལས་ཀ་མང་པོ་བྱེད་དགོས་ར། སྣོད་ཆས་བཀྲུ་ཡས་དང་ཅིག་ག་ནས་འདི་གི་བྱེད་དགོས་ར། ཁ་ཅིག་ནས་དང་ཤོས་འདི་བོད་ཀྱི་མཐོང་ཟེར། ངས་སྲིན་མོ་འདི་ག་གཏུབ་ཡིན་པ། དེ་ཚོ་ང་དེ་གཏུབ་བྱས་ཡིན་པ་དེ་ཅིག་ཨ་ནི་འདི་དེ་ཡག་པོ་བསྡད་པ་རེད་དེ། སོ་ཧོ་ལ་ད་དེ་རིང་ངའི་པྲོ་གྲམ་ག་རེ་ལབ་ན་སོ་ཧོ་ལ་འགྲོ། ད་ཡིན་ད་བློ་བཟང་སྐད་ཆ་དྲིས། ང་འགྲོ་ཡ་དེ་ང་ཨའུཊ་ལེཊ་ལ་འགྲོ་ད། ཨའུཊ་ལེཊ་ལ་འགྲོ་ཡ་ཡིན་ལབ་ན་ང་ཨའུཊ་ལེཊ་འགྲོ་ཡ་ཡིན། སོ་ཧོ་ལ་ནེག་སི་ཊའིམ་ཨའུཊ་ལེཊ་ལ། ཨའུཊ་ལེཊ་ལ་ཨེ་རེ་ཛར་ཡོད་ན་ག་ཞིག་ཨོ་ཡོད་བསམ་སོང་། ཨའུཊ་ལེཊ་ལ་ང་ཨའུཊ་ལེཊ་ལ་འགྲོ་ཡ་ཡིན་ར། གལ་སྲིད་འགྲོ་ན་ཨེ་རེ་ཛར་དེ་འཁྱེར་འགྲོ་ཡ་ཡིན། ཕ་གི་ཁོང་ཚོ་དང་ཨེ་རེ་ཛར་ཚང་མ་གཅིག་པ་ཡིན་ན་བརྗེ་པོ་རྒྱག་ཡིན་ན་ང་བརྗེ་པོ་རྒྱག་ཡིན་ར། ཨ་ནི་ཁོང་ཚོས་ཨོ་ཁྱོད་ཕ་ནས་ཉོས་རེད། ཕ་རང་བརྗེ་པོ་རྒྱག་ལབ་ན་ཨ་ནི་ཁྱོད་མར་ང་མ་ཁྱེར་ལེ། དངོས་གནས་བྱས་ན་ཨེ་རེ་ཛར་ཚོང་ཁང་ཚང་མ་གཅིག་པ་ར། ཨེ་རེ་ཛར་གྱི་ཚོང་ཁང་ཚང་མ་གཅིག་པ་ར། ཡ་ཨ་ནི་ཁོང་ཚོ་བརྗེ་པོ་རྒྱག་ན་འདི་འགྲིག་གོ་ར། བློ་བཟང་སྐད་ཆ་དྲིས། ད་ཁོ་འགྲོ་གི་ཡིན། ཨོ་འགྲོ་དགོས་ལབ་ན་ང་འགྲོ་ཡ་ཡིན་ར། འགྲོ་གི་མེད་ལབ་ན་ང་སོ་ཧོ་ལ་འགྲོ་ཡ། བརྗེ་པོ་རྒྱག་ཡིན་པ། ག་ཅི་ལབ་ན་ས་ཅི་དེ། གོང་དེ་ཆེན་པོ་རོ་སྤྲད་ར་ཡ། བཞག་བཞག་ན་ཆོ་མི་འདུག་འོ་དེ་བྱས་ནས། བརྗེ་པོ་རྒྱབ་དེ་གི་ཚབ་གཞན་པ་ཅིག་ལེན་ཡིན་ར། ང་ཕ་གིར་འགྲོ་གོན་ནས་ལྟ་པར་བྱས། ཁ་སང་ངས་གོན་མེད་པ། ད་ངས་ཚང་སའི་ཛི་དེ་ངས་ག་ཅི་ཝེསི་དེ་27་ཡིན་བསམ་སོང་། མ་རེད་ཤག་འདི་ས་ན་28 29་དེ་འདྲ་ཡིན་འགྲོ་ཤག་ཁ་ཅིག་ན་ཁོང་ཚོ་26་ 25 ཁོང་ཚོ་25 26མི་འདུག་27བྱས། 27ཡིན་ན་28མེད་29ཨེ་འདྲ་རེད་དོ། ང་ཕལ་ཆེར་ངས་29ཡིན་ས་རེད། ད་ང་འོ་དེ་བྱས་དེ་རིང་ད་ད་ལན་ག་ཅི་དེ་འོ་དེ་རེད། མི་དེ་དེ་ཁ་ཟས་དམར་པོ་འདྲ་པོ་ཆགས་ཤག་ད་ཚ་གི་འདུག་ག་ཞིག་ག་ཞིག་ན། ཁྱེད་ལ་འབུ་འདྲ་པོ་དེ་འདྲ་སོ་བརྒྱབ་མེད་ན་ཞིག་ས། མཚན་ལ་འབུ་ཡོད་པའི་སོ་རྒྱག་ཡོད་འགྲོ་ཆུ་དེ་ཤ་ཁ་ཤ་འདི་ཆགས་མ་ཡིན་ད་འདི་བ་ད་ད། འདི་ག་ལ་དམར་པོ་ཆགས་ན་བ་ནས་འདི་འདི་འདི་བྱེད་ཀྱི་འདུག་ཚ་གི་འདུག་ཚ་བོ་ཚ་བོ་ཚ་བོ་ཚ་པེ་པེ་རོ་ཁྱོད་ཚོ་མཐོང་གི་ཡོད་ད་དེ་མཐོང་ཟེ། མིག་གི་བ་དེ་ད་དམར་པོ་ཆགས་ད། མིག་གི་མ་བ་དེ་དམར་པོ་ཆགས་མ་གོ་དེ་ནས་ཡང་དེ་ནས་དམར་པོ་ཆགས་ཤག་འོ་ན་ངས་དེ་འབུ་སོ་རྒྱག་མེད་ན་ཤི་སར། དེ་ཁ་ལ་འོ་དེ་དམར་པོ་ཆགས་ས་དེ་ལ་ཚ་བེར་བེར་བྱེད་འདུག་ངས་ལེ་ལེ་བཞག་འོ་ར་ང་ཡོན་ཆབ་ཕུལ་ཡིན་རོ། ངས་ད་ལྟ་ཡོན་ཆབ་ཕུལ་ཚར་དང་སྟོན་གོ་ལོ། ཡོན་ཆབ་ཕུལ་ཚར་ཡིན། ཡོན་ཆབ་ཚང་མ་ཕུལ་ཚར་ཡིན། མཆོད་མེ་སྤར་ཚར་ཡིན། ཨ་ནི་དེ། པཱ་ལགས་དང་ཨ་མ་ཁོང་ཚོ་གི་དེ་ལ་མཆོད་མེ་སྤར་བཞག་ཡོད། ཕྱི་ལོགས་ལ་ག་འདྲས་འདུག་ཅིག་ལྟ་བ་གནམ་གཤིས། གཟའ་ཟླ་བ་ལ་ད་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་དང་ཆ་དེ་ངས་བཞག་ཤག་དེ་གནམ་གཤིས་ཡག་པོ་འདུག་ཚ་བེ་རེད་ཤག་ཕ་གི་དེ་གང་ཅི་ཀོན་སི་ཊྲག་ཤན་བྱེད་མཁན་འགྲོ་རྒྱུ་ལས་ཡིན་ས་ཤག་དེ་རིང་གནམ་གཤིས་ཡང་ཡག་པོ་འདུག་ད་གནམ་གཤིས་ཚ་བེ་རེད་ཤག་རྐུབ་བཀྱག་ཚང་མ་དེ་ལ་ཕང་གི་ཅིག་དེ་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་ཉི་མ་ཡི་ཚ་བོ་བྱེད་ར་གནམ་གཤིས་ཚ་དྲོ་བོ་འདུག་ཁ་སང་དང་ཁ་སང་དེ་བ་ཅི་ར་ད་ད་ལྟ་གནམ་གཤིས་དཔེ་དེ་ཡག་པོ་འདུག་ཕོན་འདི་ཚང་མ་འདི་བྱས་ཤག་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་གནམ་གཤིས་ཡག་པོ་ཡོད་ཟེར། གནམ་གཤིས་ཡག་པོ་འདུག་ད་དེ་རིང་ང་སྐད་ཆ་དྲིས་བློ་བཟང་ལ་སྒྲོན་མེ་ལ་ནས། འབྲུག་མེ་ལ་ན་ཨ་ནི་ང་ཁོ་འབྲུག་མེ་ལ་ན་ང་སོ་ཧོ་ལ་སྒྲོན་ཤག་ཡིན་པ་ད་ནི་ལ་ཅུ་འགྲོ། སོ་ཧོ་ལ་སྒྲོན་ཤག་ཡིན་བུ་བྱེའུ་རྒྱག་ཡོད་དེ་བྱེའུ་རྒྱབ། ཞོགས་ཀས་ཞོགས་ཀས་ཨེ་འདྲས་ཕྱི་ལོགས་ལ་ཨེ་འདྲས་གནམ་གཤིས་ཡག་པོ་ཡོད་ན་ད་ཕྱི་ལོགས་ལ་ཞོགས་ཀས་ཞོགས་ཀས་དེ་དེ་དང་ཆུ་ཁྲི་བ་དེ་དཔེ་སྐྱིད་པོ་འདུག་ཉི་མ། ཞོགས་ཀས་ག་ཅིག་ཉི་མ་དེ། གཞན་པ་དེ་གནམ་གཤིས་གྲང་དྲགས་ནས་མི་འདོད་དགོས་རུང་བྱས་ད་ཁ་སང་ཉི་མ་ལྔ་ད་ལྟ་ལས་ཀ་འགྲོ་གོ་ར་ཞོགས་ཀས་ཕྱི་ལོགས་དེའི་དུས་ཚོད་ཡོད་མ་ར་ཡ། ཞོགས་ཀས་ལངས་ཁྲུས་རྒྱབ་ཁྱོད་ཧ་གོ་གོ་ར་ད་གོ་བྱས། ཏོང་ལོ་ཏོང་ལོ་ཟ་གི་ཏོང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 ་གི་ཟ་གི་ཟ་གི་བྱས་ཕ་ཏྲ་ཕ་འགྲོ་ཡ་ར་བྱས་བ་སི་ཞོགས་ཀས་འགྲོ་གོ་ར། ད་ཆུ་ཁྲི་ཡིན་ན་ནི་གནམ་གཤིས་ཡག་པོ་ཡོད་ན་ཡང་ཨེ་འདྲས་དེ་ཇ་བཏུང་ཕྱི་ལོགས་ཉི་མ་ལ་དེ་ལྷོད་ལྷོད་རེད་འདུག་ཨ་དེ་ཟེར། ཕ་གི་ནང་འདི་ད་ང་ཚོ་ནང་གི་ཕ་ཕྱོགས་དེ་ལ་མེད་ཁང་པ་འདི་ཁ་ཚང་མ་བཙོང་སོང་། བཙོང་ནས་ཁང་པ་འདི་ད་ཡོད་ཡག་པོ་བཟོས་ད་ཕ་གི་ཁང་པ་ནག་པོ་རོ་ཞིག་འདུག་ཁང་པ་ག་མེ་འདི་ཁང་པ་དེ་མི་ཕྱི་གི་ཁ་ས་དེ་ཡུ་རོ་པན་འདྲ་བོ་རོ་ཅིག་ན་ཁོང་གཅིག་ཉོས་ཡིན་ཟེར། ཁང་པ་དེ་དེ་བཟོས་ནས་དེ་ད་ཁོང་ལ་སི་ཡ་ནས་བཟོས་ཟེར་ད་ལྟ་བཟོས་ཚར་མི་འདུག་ཁང་པ་གྲ་རྒྱས་ཤོས་བཟོས་ཡིན་ཟེར། ད་ལྟ་བཟོས་ཚར་མི་འདུག་དེ་ད་ལྟ་དེ་ཀྲག་ལེ་འདུག་དེ་ང་ཇ་ཁྱེར་ནས་ལོག་ལོ་དེ་སྐོར། དེ་རིང་ཆུ་ཁྲི་རེད་པ་དཔེ། དེ་ལྷོད་ལྷོད་རོ་ཞིག་འདུག་ཕན་ཚུན། རྒྱུག་རྒྱུག་གཉིས་ཀྱི་རྒྱུག་རྒྱུག་གཉིས་ཀྱི་ཐང་རེ་ཆེ། ཞོགས་ཀས་ནས་གཟའ་པ་ཟླ་བ་ནས་པ་སངས་བར་དུ་ད་དཀོན་མཆོག་གསུམ་མཁྱེན་སྨྱོན་པ་ནང་བཞིན་རྒྱུག་འོ་ཤག་དཀའ་ལས་སུ་ཁུར་མི་ཆེ་ཐང་རེ་ཆེ་འདུག་ལས་ཀ་མ་འགྲོ་ན་འགྲིག་མི་འདུག་ར་འགྲོ་ན་འགྲིག་མི་འདུག་ག་ཞིག་ད་དཀའ་ལས་ཡོད་ཤག་ངས་མགོ་ལ་སྣུམ་བྱུགས་ཡ། སྣུམ་བྱུགས་ཡ་ད་དེ་རིང་ང་གཟུགས་པོ་འཁྲུ་ཡ། དེ་རིང་ང་ད་ལས་ཀ་ཏོག་ཙམ་མང་པོ་ཡོད་དེ་དུག་ལོག་བརྗེ་པོ་རྒྱག་ག་འགྲོ། དེ་རིང་ནས་སེན་མོ་བཟོས། སེན་མོ་བཟོས་བྱས་པ་ཨ་ནི་ང་ད་སྐྲ་འདི་ལ་ཀ་ལར་ཅིག་བཏང་དགོས་འདུག་ར་ད་གང་ཞིག་ང་ལྟ་ཡི་དེ་བྱས་ད་ག་ཚོད་ཅིག་བཏང་དགོས་ཡིན་ན། སྐྲ་འདི་ལ་ཀ་ལར་དེ་ཅན་ཅིག་ད་འདི་འདྲ་རེད། ད་ལས་ཀ་ལ་དེ་སླེབས་ཚར་ན་ནི་ཨ་ནི་ལས་ཀ་མ་བྱེད་རང་བྱེད་རེད། ཕི་རི་ལ་ཡོད་མ་རེད། སོ་སོ་ལས་ཀ་མ་བྱེད་ན་ཉག་རེད་ཨ་རེ་ལུང་པ། དེ་ན་ཡུ་རོབ་དེ་བ་ལ་ཡང་ལས་ཀ་མེད་ན་བསྡད་ན་བས་ཟླ་བ་དེ་ལ་པེ་ཤ་རག་གི་འདུག་ང་ཚོ་དེ་ལ་པེ་ཤ་སོ་སོ་ལས་ཀ་མ་བྱས་ན་པེ་ཤ་སུ་ག་ཅིག་ཡོད་མ་རེད། སོ་སོ་ལས་ཀ་མ་བྱས་ན་ཉག་ར་ནི་ཧོམ་ལེས་ཆགས་ཡ་རེད། དཀོན་མཆོག་སྐུ་དྲིན་གྱིས་ལས་ཀ་ཡག་པོ་ཞིག་རག་སོང་། ད་ལྟ་བར་དུ་ལས་ཀ་རག་རྒྱུ་དང་ཚང་མ་ཡག་པོ་ཡག་པོ་དང་རག་སོང་། སྦྱིན་བདག་ཡག་པོ་ཡག་པོ་དང་རག་སོང་ནས་ད། ཉི་མ་དེ་བས་ན་སྦྱིན་བདག་ཁོ་རང་ཚོ་ཡང་ས་ཆ་གཞན་པ་ཉོས། ཁ་ཆེ་ལ་ད་ང་ཚོ་རྒྱལ་ས་ལ་དེ་ནིའུ་ཡོག་ལ་ད་དཔེ་གོང་ཆེན་པོ་འདུག་ང་ཚོ་ཁང་པ་ཐེབས་ཆག་འདྲ་པོ་ཅིག་རེན་ལ་བསྡད་ན་བ་ནི་དཔེ་གོང་ཆེན་པོ་རེད། ད་སྦྱིན་བདག་དེ་ཚོ་ད་ཨེ་པར་མེན་ཁོ་རང་རེན་བྱིན་བསྡད་འོ་ར་ཡ། ཨ་ནི་ཁ་ཆེ་སོ་སོ་ཁང་པ་མ་ཉོ་བ་དེ་ཚོ་རེན་བྱིན་བསྡད་ཀྱི་འདུག་ཨ་ནི་གོང་དཔེ་ཆེན་པོ་འདུག་ལབ་ད་ཁོ་ཚོ། ཁོ་ཚོ་ས་ཆ་གཞན་པ་དེ་ནས་གོང་ཁྱོན་དེ་ལ་ཁང་ས་ཆ་ཏེས་ལ་སྤོས་འགྲོ་གི་འདུག་ཁོ་ཚོ། ཁ་ཤས་པེན་ཌེ་མིག་ཆགས་ནས་སྤོས་ལས་བྱེད་རེད། ད་ད་ལྟ་ང་ལས་ཀ་དེ་སྦྱིན་བདག་ཡག་པོ་ཡོད། བྷག་ཝན་གྱི་ཀིར་པ་སེ། སྦྱིན་བདག་ད་ལྟ་བར་དུ་ཡག་པོ་ཡོད་སོ་ཕར། ད་ལྟ་དེ་ང་རང་ཡང་ལས་ཀ་མུ་མཐུད་ཡག་པོ་བྱེད་ཀྱི་ཡོད་ར། ཨི་མ་དར་ཅིག་ཁོ་རང་ཚོ་བ་ནས་ང་ཡག་པོ་བྱེད་ཀྱི་རེད། སྙིང་རྗེ། སོ་སོ་ཕེ་མི་ལི་འདྲ་བོ་སོ་སོ་ནང་མི་འདྲ་བོ་བརྩི་གི་རེད། ང་ལ་ལས་ཀ་བྱེད་ཀྱི་རེད་ལབ་བརྩི་གི་མ་རེད། སོ་སོ་ཕེ་མི་ལི་འདྲ་བོ་བརྩི་གི་རེད། ད་འདི་འདྲ་འདྲ་བོ་ཞིག་རེད། ད་དེ་རིང་ག་ཅིག་ཁ་སང་ལཱསི་ཝིག་དེ་ལ་ད་ང་ཚོ་བི་ཌིའོ་གཉིས་གསུམ་ཅིག་བླུགས་ཡིན་བསམ་སོང་། ངས་བི་ཌིའོ་བཟོས་ཀྱང་ཅི་ཞིག་ཡ། དུས་ཚོད་རག་ད་བཟོས། དུས་ཚོད་རག་ད་བཟོས་ཞིག་ཡ། ཨ་ནི་བློ་བཟང་གིས་ང་ལ་དུས་ཚོད་རག་ན་ཨེ་ཌི་ཊིང་བྱེད་དགོས་ཞིག་ཁ་ཅིག་ལ་ཡང་ཉི་མ་ལྔ་དེ་བི་ཌིའོ་བཟོ་ཡ་ཡོད་མ་རེད་ཡ། ང་རང་ཆུ་ཊི་སྐབས་དེ་ད་ང་བཟོ་གི་ཡོད་ར། ཀོན་ཊེན་དེ་འདྲ་ཧ་ལས་དེ་གས་ཡོད་མ་རེད། ཡིན་ན་བས་ད་དུས་ཚོད་རག་ན་བཟོས་ཤེས་ཡོད། ད་ཉེ་ཆེ་མི་དེ་ཚོ་ཁ་ཤས་ལྟ་འགྲོ་ར། ཨ་ནི་དེ་ང་ལ་སོ་སོ་ཡིན་ན་བ་ནས་ད་དེ་ཚོ་ལ་ད་ཡུ་ཊུབ་ཅིག་བཟོ་ཡ་འགོ་བཙུགས་ཚར་རེད། འགོ་བཙུགས་ཚར་ན་ད་སོ་སོ་མུ་མཐུད་ནས་བྱེད་དགོས་ར། ད་གང་ཐུབ་ཐུབ་གང་ཐུབ་ཐུབ་བྱས་ནས་ད་ཅིག་བཟོ་ཡ་ཐབས་ཤེས་བཏང་གི་ཡོད་ར། ད་ཡིན་དེ་ཀོན་ཊེན་ལ་ནི་གས་ཡོད་མ་རེད། ད་ང་ཡང་ཧོབ་ཧོབ་མེད་རེད། ད་ཀོན་ཊེན་ཚང་མ་མི་ཁ་ཤས་ཨོ་དེ་རིང་ཀོན་ཊེན་འདི་འདི་བཟོས་ཡིན་ལབ། ད་ང་ཨེ་འདྲེ་ཨོ་ང་དེ་རིང་ཀོན་ཊེན་འདི་ཐུག་བཟོས་ཡིན་ལབ་ང་ལབ་ཐུབ་མེད། ཁ་ཅིག་ལ་ཡང་བཟོས་མ་ཐུབ་ན་ཆོ་མི་འདུག་འོ་དེ་བྱས་ནས་གཅིག་བྱས་ན་འགྲོ་ང་དེ་འདྲའི་ཅིག་ལ་འགྲོ་ན་ཨ་ནི་ངའི་བི་ཌིའོ་ང་ད་ཅི་ངས་ལབ་ཟེར། ང་གཅིག་བྱས་ན་ང་དེ་རིང་མེན་དང་ཤོས་དེ་ང་ཨའུ་ཊི་ལེཊ་འགྲོ་ཡ་ཅིག་ཀྱང་ཚ་ཁ་ཚེ་ནས་ཨའུ་ཊི་ལེཊ་ལ་མ་འགྲོ་ནས་ཟླ་བ་དཔེ་མང་པོ་འགྲོ་ཟེར་བ། ད་ཟླ་བ་ཕལ་ཆེར་ཟླ་བ་མང་པོ་འགྲོ་ཟེར་ད། ཨ་མ་དེ་ནས་རྣམ་ཤེས་སྐྱེ་བར་སྒོམ་ཆེན། ཉི་མ་མང་པོ་རྗེས་ནས་ཕྱི་ལོགས་ལ་བསྡད། ཉི་མ་སྤྲོད་བྱས་བསྡད་རུང་སྐྱིད་པོ་ར་ཅིག་རེད་ཤག་སེ་ཊར་ཌེ་ལ། སེ་ཊར་ཌེ་ཡིན་ན་བ་ནས་ཡང་བྱ་བ་རྒྱབ། གནམ་གཤིས་གྲང་མོ་སྟོན་ལ་ཤི་ན་ཡང་ཡོད་མ་ནང་པ་འཛུལ་བསྡད་ར། དེ་གནམ་གཤིས་དཀོན་མཆོག་སྐུ་དྲིན་གྱི་གནམ་གཤིས་དཔེ་ཡག་པོ་འདུག་བློ་བཟང་གིས་བྱིའུ་ཁ་ལག་དེ་ག་པར་བཞག་ཡིན། ཨ་ལ་མ་བར་བཞག་ཞིག་འདུག་ངས་ནི་མི་འདོད། བྱིའུ་ཁ་ལག་མཐོང་ཡ་མི་འདུག་ར། ག་པར་བཞག་ར་ཟེར་བ་ཁོ་བར་བཞག་ཞིག་འདུག་ང་ཚོ་སྒོ་བརྡབས་ཟིན། ཨ་ནི་འོ་འདྲ་བ་ཞིག་རེད། ད་དེ་རིང་ང་ཅི་སེ་ཊར་ཌེ་ལ་ད་སྐད་ཆ་ཏོག་ཙམ་སྐད་ཆ་བཤད་ཡིན་པ། ཏོག་ཙམ་བི་ཌིའོ་འདྲ་བོ་ཏོག་ཙམ་བཟོ་ཐུབ་ན་བསམ་བཟོས་ཤག་ད་དེ་རིང་ང་སྐྲ་ཚོན་ཁྲ་བཏང་ཡ་འདི་ག་ཅིག་ཨེ་པོའིན་མེན་ཅིག་བཟོས་ཡིན་པ། ཕྲུ་གུ་འདི་ཚར་ཁོ་ཚར་འགྲོ་ནས་སྐད་ཆ་དྲིས། གལ་སྲིད་ང་ཁོ་ཚར་སྐྲ་བཟོ་ག་འགྲོ་ན། དེ་རིང་མ་བཟོ་ན་བ་ནི་སང་ཉིན་འདྲ་བོ་བཟོས་ཤིག་ན་ཨ་ནི་ང་བི་ཌིའོ་ཏོག་ཙམ་རྒྱག་ཕ་གི་རེད་བ། སྐྲ་བཟོ་ས་འདི་ག་ཅིག་ཁོ་ག་ཅིག་སྐྲ་མི་ཁ་ཤས་ཧ་གོ་མཁན་ཡོད་རེད། ཁ་ཤས་ཧ་མ་གོ་མཁན་ཡོད་རེད་བ། འོ་དེ་བྱས་ནས་ངེད་ཀྱི་དེ་བཞིན་ད་ང་རང་ག་ཅིག་སྐྲ་ཀ་ལར་བཏང་རྒྱུ་དེ་ཚོ་ང་བི་ཌིའོ་བཟོས་ཡིན་ར། བི་ཌིའོ་བཟོ་རོགས་བྱེད་ལབ་ཡིན་པ། ཨ་ནི་ཁོ་ག་ཅིག་སྐྲ་ཀ་ལར་བཏང་རྒྱུ་འདི་དང་ཨ་ནི་ཁོ་ག་ཅིག་ཨེ་ཌི་རེས་དང་ཀ་ལར་གང་ཚོན་ཁྲ་ག་འདྲས་བཏང་རྒྱུ་ཡོད་མེད་དེ་ཚང་མ་ངས་ཁྱེད་རང་ཚོ་བི་ཌིའོ་བཟོས་འོ། གལ་སྲིད་ང་འགྲོ་ན། དེ་འདི་ཕལ་ཆེར་ཡོང་གི་ཡོད་ཀྱི་མ་རེད། ཁ་ཆེ་དེ་ནས་ང་ཡང་ཡར་མར་འགྲོ་ཡི་རེད། ད་ཕྱི་པོ་ཆགས་ཀྱི་རེད། ཁ་ཆེ་སྐྲ་ཀ་ལར་བཏང་ཡ་འདི་ལ་དུས་ཚོད་མང་པོ་དགོས་དོ། སྐྲ་ཀ་ལར་བཏང་ཡ་འདི་ལ་དུས་ཚོད་དཔེ་མང་པོ་དགོས་དོ། དུས་ཚོད་ཐུང་ཐུང་ལ་ཡོང་གི་འདུག་བཀྲུས་དར་བཀྲུས་དར་མང་པོ་བྱེད་དགོས་དོ། དུས་ཚོད་མང་པོ་འགོར་གི་དོ། ཕྱི་པོ་འགྲོ་ན་ཡང་དཔེ་ཕྱི་པོ་བར་ལྷག་གི་རེད། འོ་དེ་བྱས་ནས་དོན་དེ་བི་བཟོ་ཡ་མེད། ཡིན་ནའི་སང་ཉིན་ཨེ་པོའིན་མེན་བཟོས་བཞག་ཡིན་པ། སང་ཉིན་རག་གི་ལབ་ན་ང་སང་ཉིན་ཁོ་ཆུ་ཚོད་ག་ཚོད་འགོར་ཕེབས་ཡོད་ན་འོ་འདི་གི་ང་ཨེ་པོའིན་མེན་བཟོས་བཞག་ཡིན། ཁ་ཅིག་ན་སྐྲ་དེ་ད་ཀ་ལར་བཏང་ནས་ལཱསི་ཊི་ཡར་བཏང་རྒྱུ་རེད་བ། ད་པོ་ར་འདི་ཆ་བཞག་ངའི་རོགས་པ་དེ་ཚོ་ལབ་ཟེར་ཡ། ཡ་ཡ་ཁྱོད་རང་ག་ཅིག་སྐྲ་དེ་ད་ཀ་ལར་ཅིག་བཏང་དགོས་འདུག་ཟེར། སྐྲ་ཚང་མ་ཌི་རའི་ཆགས་ཤག་ལབ་ཟེར། དེ་ག་ད་ལྟ་ངས་སྣུམ་བྱུགས་ནས་བཞག་ཡོད། ད་དེ་ག་མཐོང་གི་མི་འདུག་སྣུམ་ཅིག་བྱུགས་ཡས་ཤིག་འདུག་འོ་འདི་བྱུགས་ནས་བཞག་ཡིན་པ། ཁ་ཅིག་ན་ང་དེ་རིང་གཟུགས་པོ་བཀྲུ་དགོས་བསམ་ཟེར། ངས་མདང་དགོང་སྣུམ་བྱུགས་ནས་བཞག་ཡིན། སྐྲ་ཁོ་རང་སྣུམ་བྱུགས་ཡས་ཤིག་འདུག་གཞན་པ་ཁྱོད་རང་མི་འདོད། གཟུགས་པོ་བཀྲུས་ཚར་ནས་རྗེས་ནས་སྐྲ་ཨེ་འདྲ་འདྲ་སྐྲ་བཞག་ཡིན། སྐྲ་ཚང་མ་ཨེ་འདྲ་ཁ་ལོག་རེད། རྩྭ་འདྲ་བོ་ཡ། ཨེ་ཌི་རའི། འོ་ཅེ་ང་ད་མགོ་བཀྲུས་ཚང་མ་བྱས་ཚར་ན་མེད་དེ་ང་སྣུམ་ཨེ་འདྲ་ཅིག་བྱུགས་ཡས་ཤིག་འདུག་འོ་དེ་ནས་གང་ལ་ཚང་མ་བྱུགས་བཞག་ཡ། ངས་ཚང་མ་བྱུགས་བཞག་ཡ། དེ་བྱུགས་མ་བཞག་སྐྲ་དཔེ་ཌི་རའི་ཆགས་འདུག་ངས་ག་ཅིག་སྐྲ་དེ་སྙིང་རྗེ་སྐྲ་སྐྲ་སྐྲ་ཡོད། རེད་མ་ལ་སྐྲ་པུ་ར་སྐྲ་པྲ་རེད་དང་སྐྲ་ཨེ་འདྲས་བུད་གི་འདུག་ར་མགོ་རིན་པོ་ཆེ་མགོ་ན་ཡ་རེད་ཤག་ང་ཚོ་བྱས་ན་ནི་ང་ཚོ་ནང་མི་འདི་ཚོ་མང་ཆེ་ཚང་མ་སྐྲ་སྐྲ་པྲ་རེད། ང་ཚོ་སྙིང་རྗེ་ཨ་མ་གྲོངས་ཡས་སྐྲ་སྐྲ་པྲ་རེད། ང་ཚོ་ཚང་མ་ཕེ་མི་ལི་ཚང་མ་ཁ་ད་ནི་ཚང་མ་གཅིག་པ་རེད་ད། ང་ཚོ་ནང་མི་འདི་ཚོ་མི་འདི་གཅིག་ལ་གཅིག་ཨེ་འདྲས་ཇེ་ནེ་ཊིག་འགྲོ་རེད་ད། གཅིག་ལ་ཨེ་འདྲས་ཡོད་ན་མི་འདི་ཚང་མ་ལ་ཆགས་ཀྱི་རེད། ཚང་མ་གཅིག་པ་རེད། ཁ་སང་ངས་སྟོན་གོ་ཁ་སང་ངས་ཨ་སུ་ཁོང་ཚོ་གི་འདི། ཁ་སང་ང་ཅི་མེ་ཏོག་ཐུབ་ཚུལ་འདི་རུ་ཡག་པོ་སྐྱེས་ཤག་མེ་ཏོག་ཐུབ་ཚུལ། ཁ་སང་དེ་ཆུ་ཚོད་ལྟ་བུ་དེ་དེ། ཁ་སང་ཨ་སུ་གི་ཁྱོ་ག་གི་ཆུ་ཚོད་ཁྱེར་སླེབས་སོང་ཨ། ཆུ་ཚོད་ང་ཚོ་གི་བཏབ་རེད་པ། རྩ་བ་དེ་བཏབ་ར་པ་ཡག་པོ་དཔེ་སྐྱེས་ཤག་དེ། ཁ་སང་ཧབ་ཏ་དེ་ཁ་སང་ད་དེ་རིང་ཧབ་ཏ་གཅིག་ཏག་ཏག་འགྲོ་གོ་ར་ཡག་པོ་སྐྱེས་ཤག་དེ་ད་ད། ད་དེ་ཏོག་ཙམ་མཐུག་པོ་འདྲ་བོ་སྐྱེས་བྱས་ན་རྗེས་མ་སོ་སོ་ཡང་མོག་མོག་འདྲ་བོ་བཟོས་བྱས་ན་དེ་ནི་གཏུབ་བྱས་ན་ཡང་ཁོ་རྩ་བ་ནས་ཡང་རྩ་བ་དེ་བ་ལ་ཡོད་ར་སྐྱེས་ཡོང་ད། འོ་དེ་བྱས་ནས་ཁ་སང་ཨ་སུ་ཁྱོ་ག་གིས་ཁྱེར་སླེབས་སོང་ཨ། ད་ང་ཚོ་བཏབ་བྱས་ན་ཡག་པོ་སྐྱེས་ཤག་ཨ་ནི་འདི་མེ་ཏོག་འདི་ཨ་སུ་ཁྱེར་སླེབས་ཡོད་རེད། ཨ་ནི་འདི་ང་རང་ཉོས་ར། དེ་ཉི་མ། ཡག་པོ་སྐྱེས་ཤག་ཨ་ནི་འདི་ག་རེ་ཟ། ཨོ་ད་ཁོང་ཚོ་ནེག་སི་ཊའིམ་སླེབས་ན་ཁོང་ཚོ་ཁ་སང་ངེད་ཀྱི་ཨ་ཤྭ་གན་དྷ་ཁྱེར་སླེབས་ཀྱི་རེད་བསམ་སོང་ཡ། ཨ་ནི་ཨ་ཤྭ་གན་དྷ་ད་ལྟ་དཔེ་ཆུང་ཆུང་རེད་ཤག་ལ། ཡ་འཛུལ་དགོས་ཕྱི་ལོགས་ཡོད་སྐད་ཚ་བོ་ཤག་ཁོང་ཚོ་ལབ་ན་ཨ་ཤྭ་གན་དྷ་དེ་ད་ལྟ་དཔེ་ཆུང་ཆུང་རེད་ལབ་སོང་། ཨ་ཤྭ་གན་དྷ་དེ་ད་ལྟ་ཆུང་ཆུང་རེད། ཨ་ནི་འོ་འདི་བྱས་ནས་ད་ཏོག་ཙམ་ཆེན་པོ་ཆགས་ན་ཨ་ནི་ཁྱེར་དགོས་ལབ་སོང་། དེ་ཝིག་དེ་ཁོང་ཚོ་སླེབས་ཀྱི་མ་རེད། ཁོང་ཚོ་ནེག་སི་ཝིག་དེ་བ་སླེབས་ན་ཁོང་ཚོ་ནེག་སི་ཝིག་དེ་བ་སླེབས་ན་ཁོང་ཚོ་ཁྱེར་སླེབས་ན་ཨ་ནི་ངེད་ཀྱིས་སྟོན་དགོས་ར། ངས་སྟོན་དགོས་ཨ་ཤྭ་གན་དྷ། ཨ་ཡོ་སྟེ་ཁ་རེ། ཁ་ཅིག་ངའི་རྒྱུག་པ་དེ་ཁྱོད་བེད་སྤྱོད་བཏང་དེ། ཨ་ནི་གནམ་གཤིས་ཕྱི་ལོགས་ཡག་པོ་འདུག་བློ་བཟང་ང་དེ་ནས་ཨའུ་ཊི་ལེཊ་འགྲོ་བསམ་སོང་འགྲོ་གས། ཁྱོད་ཨ་ལར་ཇི་འགྲོ་འདུག་སུ་རེད། Good morning ལ། ཨའུ་ཊི་ལེཊ་འགྲོ་ཡིན་པས་ཁྱོད། ད་དེ་ནས་ཨེ་ལར་ཇི་ལ་ང་ཧ་འགྲོ་ཡ་རེད། ཨ་ལེ་ཁྱོད་ཨའུ་ཊི་ལེཊ་མ་འགྲོ་ན་ང་འདི་སོ་ཧོ་ལ་འགྲོ་ཡིན་ང་། ང་འདི་དུག་ལོག་བྱེད་རྒྱག་ཡོད། ག་རེ་བཙོང་ང་། ཨེ་རི་ཟེ་ག་ཅི་ང་ཁ་སང་དེ་གོས་ཐུང་ཉོ་རྒྱུ་དེ་ཤོང་མི་འདུག་ཨའུ་ཊི་ལེཊ་ལ་ཨེ་རི་ཟེ་ཡོད་རེད་ཕ་གི་ལ། གལ་སྲིད་ཁྱེད་འགྲོ་ན་ཨའུ་ཊི་ལེཊ་ལ་ཕ་གི་བྱེད་རྒྱག་ཡིན། ཕ་མ་འགྲོ་ན་ང་ཕའི་སོ་ཧོ་བྱེད་རྒྱག་འགྲོ། ཨའུ་ཊི་ལེཊ་ལ་ཨའུ་ཊི་ལེཊ་ལ་གོ་ལ། ཨུ་བེ་རི། དེ་ཨེ་རི་ཟེ་དུག་ལོག་དེ་བྱེད་རྒྱག་ས་ཕ་འགྲོ་རེད། མར་ད་ཕ་གི་འགྲོ་ན་རྗེས་ཕ་གི་ཚོང་ཁང་མང་པོ་ཡོད་རེད་བ། སྐོར་ར་རྒྱབ་བྱས་ཞོར་དུ་ལ་ང་བྱེད་རྒྱག་ཡོད་རེད་བ། འོ་དེ་ཕྱིན་ལ། ཨ་འདི་ཡ་ཁྱོད་ཕ་གི་མ་འགྲོ་ན་ང་འདི་སོ་ཧོ་ལ་འགྲོ་ཡིན། ཕ་གི་འདི་ཐག་ཉེ་རོ། ང་འདི་བྱེད་རྒྱག་ཡིན། ཁ་ཅིག་ལ་ང་འདི་ཤོང་མི་འདུག་ཊའི་ཊི་ཤི་འདི་ཕ་བྱེད་རྒྱག་འདི་ཚབ་ཞིམ་པ་ཞིག་ལེན། ངས་ཁ་སང་ཨེ་རི་ཛེ་ག་ཞིག་དེ་འདི་གོས་ཐུང་དེ་ཤོར་ཅིག་ཉོས་རེད་ར། ཤོར་དེ་ང་ལ་ཤོང་གི་མི་འདུག་དེ་ངས་འདི་རང་བཞག་ཡོད་དེ། ཤོང་གི་མི་འདུག་ར་ཨ་ནི། ག་འདྲ་རེད་གོས་ཐུང་། འདི། འདི་གཅིག་རེད། འདི་ངས་མ་རེད། འདི་གཅིག་དེ་སྐེད་པ་ཤོང་མི་འདུག་ར། གཉིས་པ་དེ་ལ་ངས་བ་ཊན་རེད་བསམ་ཕ་ག་ས་ཚད་རེད་བསམ་མ་རེད་བ་ཊན་རེད། ངས་ཀྱི་ནོར་སྐྱོན་ཉོས་འདུག་ཨ་ཡ། ཁ་ཅིག་ངས་ཀྱི་སྐེད་པ་གཅིག་པོ་ལྟ་ནས་ཁྱེར་ལེ་ར། ཨ་ནི་གཅིག་དེ་འོ་དེ་རེད་ཤག་ར། དེ་བ་ཊན་ཨེ་འདྲ་རེད་ཤག་བ་ཊན་ག་ཅིག་རེད་ཤག་ད། དེ་ཅེ་ག་གི་མེད། ད་ལྟ་བ་གོན་བ་ཊན་ག་ཅིག་གོན་ཡ་མ་ཉོ། གཞན་པ་དེ་ཇིན་སི་དེ་དཔེ་སྙིང་རྗེ་མོ་རེད་དེ། སྐེད་པ་ཤོང་མི་འདུག་ད་དེ་སྐེད་པ་དེ་ད་27་རེད་ད། ཧ་ལོ་ཚང་མ་ལོ་ལ་ཡང་བསྐྱར་ཅིག་བཅར་ཆོག་ཅིག་ད་ད་གིན་ཞོགས་ཀས་ངའི་བི་ཌིའོ་ནང་ལ་ཁ་ས་དེ། ང་ཨའུ་ཊི་ལེཊ་འགྲོ་ཡ་མ་རག་ན་སོ་ཧོ་ལ་འགྲོ་གི་ལབ་སོང་། ཨ་ནི་ང་སོ་ཧོ་ལ་འགྲོ་ཡིན་ར། ཨ་ནི་བི་ཌིའོ་རྒྱབ་མེད་ཁ་ཅིག་ལབ་ན། ཚོང་ཁང་དེ་ནང་ལ་བི་ཌིའོ་རྒྱབ་ན་མི་འདོད་འདི་རེད་ཤག་ཁ་ལོ་ག་རེ་མིའུ་ཟིག་བཏང་གི་འདུག་ཨ་ཆོ་མི་འདོད་ཡ། དུས་ཚོད་འཕྲོ་བརླག་རེད་ཤག་ར། ཨ་ནི་ང་རང་ཚོང་ཁང་ལ་འགྲོ་བྱེའུ་རྒྱབ་རྒྱབ་ཉོ་ཡ་དེ་ཚོ་ཉོས་ཚང་མ་བྱས་ཡིན་ར། དེ་རིང་ཉོས་དེ་རིང་ང་ལས་ཀ་མང་པོ་བྱས་ཡིན་པ། དེ་རིང་ངས་ག་རེ་བྱས་ཡིན་ལབ་ན། ཞོགས་ཀས་ང་ཆུ་ཚོད་10་པ་ཡོད་ལ་ང་ཐོན་ཡིན་པ། 10་པ་ཡོད་ལ་ཐོན་ཡིན་ར། དེ་རིང་མ་ལ་བཱས་ལ་འགྲོ་དགོས་བསམ་སོང་ར་ཡ། བཱས་ཅིག་ལྟ་ཡིན་ར། བཱས་སྐར་མ་ག་ཚོད་རེད། 23 24་དེ་འདྲ་སྟོན་གི་འདུག་ར་ཡ། ཨ་མ་ཡོད་སྒུར་སྒུར་ཞིག་ར། ཨ་ནི་ང་བློ་བཟང་ལ་ང་ནང་ལ་ཚུར་སླེབས་ཡིན་པ། ནང་ལ་ཚུར་སླེབས་ནས། ལེ་གིང་དེ་བྱེའུ་རྒྱག་ཡིན་པ། ཁ་ཅིག་ལེ་གིང་གཞན་པ་དེ་ངའི་གོན་རྒྱུ་དེ་དཔེ་ཐུང་ཐུང་འདྲ་པོ་ཆགས་བསྡད་ཤག་ཨ་ནི་ངས་ རྐང་པ་དེ་ལ་མར་འཁྱག་ངེས་འདྲ་བོ་བྱས་སོང་། ཨ་ནི་ང་ནང་ལ་ཚུར་སླེབས་ཡང་ལས་འགན་གཞན་པ་དེ་གྱོན། བློ་བཟང་ལ་ཨུ་བར་མངགས་རོགས་བྱེད་དེ་ལབ་པ། ཁ་ཅིག་ལ་བྷས་དེ་སྐར་མ་25་དེ་འདྲ་འགོར་རེ་རེ་ཤག་ར། སྒུག་དེ་འགོར་ཤག་ཨ་ནི་འོ་དེ་བྱས་ནས་ཁོ་ཨུ་བར་མངགས་སོང་ར། ཨུ་བར་སྐར་མ་2་ནང་སླེབས་སོང་། ཨ་ནི་ང་དེ་ནས་ཨུ་བར་ཞོན་ཇེག་སན་ཧའི་འགྲོ། ཇེག་སན་ཧའི་ང་7་དེ་ཁ་ས་E10་ཞོན་ནས་སོ་ཧོ་ལ་འགྲོ་བཞིན་པ། སོ་ཧོ་ལ་འགྲོ། ང་རང་ཅ་ལག་ཉོ་ཡ་ཚོ་ཉོས། བརྗེ་པོ་རྒྱག་ཡ་ཚོ་བརྗེ་པོ་རྒྱབ། ཚང་མ་ཕྱིན་ར། ཨ་ནི་ཚང་མ་ཚར་སོང་། བི་ཌིའོ་རྒྱབ་མེད། ག་ཅི་ལབ་ན་ཅ་བཟང་པོ་འདུག་བི་ཌིའོ་བྱས་ན་ཚོང་ཁང་ནང་འཛུལ་ན་པུ་ར་ག་བ་ནས་མིའུ་ཛིག་ཅན་བཏང་བཞག་གི་འདུག་ར། ཨ་ནི་འོ་དེ་བཞིན་ཆོ་མེད། ལཱསི་ཊའིམ་ངས་རྒྱབ་ཙང་ཧ་གོ་སོང་། ཨ་ནི་སྐད་མིའུ་ཊི་སྒང་ལ་བཞག་སོ་སོ་ཝོའི་སི་རི་ཀོཌ་བྱེད་བྱེད་འོ་དེ་ལས་ཀ་ཐོས་པར་བཞག་དེ་ལས་བི་ཌིའོ་རྒྱབ་མེད། ད་སོ་ཧོ་སྟོན་ག་དེ་ཡོད་མ་རེད། ཁ་ཚིག་མ་སྟོན་ཚར་ར་གཅིག་པ་རེད། ཨ་ནི་འདི་བྱས། ཨ་ནི་ང་ཕ་སན་ནི་སའིཌ་ལ་འགྲོ་ཡིན་པ། ད་བློ་བཟང་གིས་ཁ་སང་མིག་ཅེག་བྱས་ནས་མིག་ཤེལ་དེ་བཟོས་ཚར་ཤག་ལེན་ག་ཤོག་ལབ་འདུག་ཨ་ནི་ང་ལ་ལེན་རོགས་བྱེད་ད་ལབ་སོང་། ཡང་ང་ཕ་ནས་ཤར་རྒྱག་ནས་ཁ་ས་དེ་R10་ཞོན། 42nd་Times Square་བར་དུ་འགྲོ་ཡིན་པ། ཨ་ནི་Times Square་ནས་ཡང་ང་དེ་N10་ཞོན་བྱས་ནས་ཨ་ནི་Queensboro Plaza་བྱས། Queensboro Plaza་ནས་710་ཞོན་ནས་ཨ་ནི་ང་སན་ནི་སའིཌ་འགྲོ་ཡིན་ར། སན་ནི་སའིཌ་འགྲོ། ཁོ་ག་ཅིག་མིག་ཤེལ་དེ་ལེན་ད་ཏག་ཏག་བྷས་སླེབས་ར། བྷས་Q53་རེད་ག་རེ། འོ་དེ་སླེབས། བྷས་དེ་ལ་ཇེག་སན་ཧའི་འགྲོ་ཡིན། ང་ནམ་རྒྱུན་བྷས་དེ་ལ་མ་ཤ་འགྲོ་གོ་མ་ར། ཇེག་སན་ཧའི་འགྲོ་ཡ་རེད་ལབ་ན་འོ་རེད་ལབ་ས་ཅོག་ཅོག་འཛུལ་ཡིན་པ། ཨ་ནི་ཇེག་སན་ཧའི་སླེབས། ཇེག་སན་ཧའི་ལ་སླེབས་ནས་ཨ་ནི་ང་འདི་བྱེད་ག་འགྲོ་ཡིན་པ། སེན་མོ་བཟོ་ག་འགྲོ་ཡིན། ངས་ད་གིན་སེན་མོ་བཟོ་གི་ལབ་ས་དེ་ངས་སེན་མོ་ད་ནི་ཨེ་འདྲ་བཟོས་ཡག་པོ་མཐོང་དེ། French manicure་འགྲོ་བྱས་ཡིན་པ། པིང་ཀ་ལར་གྱི་དེ་French manicure་བྱས་ཡིན། དེ་ཡིན་ད། འདི་དང་། ངའི་ལག་པ་འདི་དང་སྤྲད་ར་རེད། ཁ་རེ་ངའི་ལག་པ་སྤྲད་ར་རེད་ཁ་ཅིག་ངའི་མཛུ་གུ་ཚང་མ་མཛུ་གུ་འདི་ཚང་མ་ཀ་རེ་འདི་ཕར་འགྲོ་འདི་ཚུར་སླེབས་ཅིག་ཤི་སར་སྒོམ་ཅིག་མཛུ་གུ་སྤྲད་ར་རེད། འདི་ཡག་པོ་འདུག་ཕ་ཆོས་འདི་སྤྲད་ར་རེད། འདི་བྱས་ཡིན་པ། སེན་མོ་འདི་བྱུགས་ཡིན། ཁ་ཅིག་བྱུགས་ཡིན་པ། ཁ་ཅིག་ལ་ནམ་རྒྱུན་ཡང་དམར་པོ་དང་སྔོན་པོ་ལྗང་གུ་བྱུག་བསྡད་ཀྱི་ཡོད་ར། ཡ་ད་ཀ་ལར་བདམས་ན་བས་བདམས་ཡ་མེད་ཀྱི་འགྲོ་ཞིག་ག་རེ་བྱུག་ཧ་གོ་མི་འདུག་ར། ཨ་ནི་ད་འདི་French manicure་བྱུག་གི་ལན་པ། ཨ་ནི་འདི་བྱུག་ཤ་ཡིན། ཨ་ནི་འདི་བྱས་French manicure་བྱས་ཚར་དང་ལམ་སང་ཏག་ཏག་ཡང་ཚར་ནས་ཚུར་སླེབས་ན་ཡང་བྷས་འགྲོ་རོགས་བྱེད་ཤག་ཅོག་ཅོག་བྷས་ནང་འཛུལ་ཡིན་པ་ཡ། དེ་རིང་འདི་མགྱོགས་པོ་མགྱོགས་པོ་འགྲོ་བཞིན་རེད་ཤག་ཨ་ནི་བྷས་ནང་ལ་འཛུལ། ནང་ལ་སླེབས་ཡིན། ནང་ལ་སླེབས་དང་གྲོད་ཁོག་ཡོད་ཏོག་ཙམ་ར། ནང་ལ་ཚུར་སླེབས་དུས་ཙམ་པ་ལ་བི་ཌིའོ་རྒྱག་དགོས་བསམ་ཙམ་ར། ཡང་ང་རྒྱག་ཉོབ་ས་ཁ་ཅིག་ང་གྲོད་ཁོག་ཡོད་ཏོག་ཙམ། འདི་ག་ལག་པ་ཅ་ལག་ཁྱེར་མང་པོ་ཡོད། ཨ་ནི་འོ་འདི་བྱས་ནས་ནང་ལ་སླེབས་དང་དུག་ལོག་བརྗེ་པོ་བརྒྱབ། ལག་པ་དེ་ཚོ་བཀྲུས་བྱས། ཨ་ནི་དེ་མཆོད་མེ་སྤར་ཡིན་པ་དེ། མཆོད་མེ་སྤར་ཡིན། ཨ་ནི་མཆོད་མེ་འདི་གང་འདི་སྤར་ཡིན་པ། འདི་གང་འདི་མཐོང་དེ། འདི་མཆོད་མེ་འདི་སྤར། ཕ་གི་མཆོད་མེ་འདི་སྤར། ཨ་ནི་སྤོས་དེ་ཚོ་སྤར་བྱས། འདི་ནི་ཏོག་ཙམ་རེད་ཟིན་དེ་ཡིན་པ། ཏོག་ཙམ་རེད་ཟིན་དེ་ཨ་ནི་གྲོད་ཁོག་ལྟོགས་འགྲོ་བྱས། ཨ་ནི་ཁ་ལག་ཁ་སང་ལྷག་མ་ཁ་ལག་ཡོད། འོ་ཁ་ལག་འབྲས་དང་ཟབ་ཆ་ལྷག་མ་བྱས། འོ་འདི་ཟ། ཨ་ནི་འོ་འདི་ཟ་ཚར་བ་དང་ཏོག་ཙམ་དེ་སྣོད་ཆས་དེ་ཚོ་ཚང་མ་བཀྲུས་ར། ཐབ་ཚང་ནང་སྣོད་ཆས་ཚང་མ་བཀྲུས་པ་གཙང་མ་བྱས། ཨ་ནི་འདི་ག་ནང་གང་ཚ་ཝེ་ཀུམ་ཅིག་བཏང་ཡིན་པ། ད་ནི་ཤོ་ཝེ་ཀུམ་བཏང་ཡ་རང་མ་སང་། ནང་གཙང་མ་དེ་ཕྱི་ད་བྱས་ཚང་མ་ཕྱི་སང་གསང་སྤྱོད་ཁྲུས་ཁང་ཚང་མ་ཞོགས་ཀས་བཀྲུས་ཚར་ཡིན་པ། ད་ང་ཝེ་ཀུམ་བཏང་མེད་པ། ཨ་ནི་ཁ་ཅིག་ང་ཞོགས་ཀས་སོ་ཧོ་ལ་འགྲོ་ཤར་བ། ཨ་ནི་ནང་ལ་ཚུར་ཚང་མ་ཚར་བ་དང་ཨ་ནི་ཁ་ལག་ཟ་ཚར་སྣོད་ཆས་དེ་ཚོ་བཀྲུས་པ་བྱས། ཨ་ནི་ཝེ་ཀུམ་ཅིག་བཏང་ཡིན་པ། ལི་ཝིང་རུམ་དང་བེད་རུམ་དང་ཕ་ཇོ་རུམ། ཐབ་ཚང་ཚང་མ་ཝེ་ཀུམ་བཏང་ཡིན་ར། གཙང་དེ་རེ་བཟོས་ཡིན་པ། ཨ་ནི་དེ་ཞིག་རེད་ཟིན་དེ། རེད་ཟིན་དེ་ཨ་ནི་དེ་བེར་ཅིག་ཁ་ཕྱེ་ཡིན་པ། བཏུང་ཡིན་ས་པོ་རོ། མང་པོ་བཏུང་གི་མེད་ར། གཅིག་གཉིས་ཤིག་བཏུང་། བོ་ཏོལ་གཅིག་གཉིས་ཤིག་བཏུང་གི་ཡོད། གནམ་གཤིས་ད་དེ་ཝི་ཀེན་འགྲོ་བོ་དེར་དང་གནམ་གཤིས་དེ་ཚ་བོ་འགྲོ་ཡོད་ན་ཨ་ནི་བཏུང་གི་ཡོད་ར། དེ་ཝའིན་དེང་སང་བཏུང་གི་མེད་པ། ཁ་ཅིག་ལ་ང་དེང་སང་ཝའིན་བཏུང་དང་ལམ་སང་མགོ་ན་གི་འདུག་ར། འོ་བྱས་ནས་ཝའིན་བཏུང་ཡ་བན་ཅིག་ཡིན་པ། ནམ་རྒྱུན་དང་ཝའིན་དེ་འདྲ་ཝའིཊ་ཝའིན་དེ་བཏུང་ན་ཡ་མེད་འགྲོ་ཅིག་ན་གི་མེད་ད་ར། ད་ཁ་དེང་སང་ཝའིན་ཏོག་ཙམ་བཏུང་དང་ལམ་སང་མགོ་ན་ཡ་འགོ་བཙུགས་འདུག་ཁ་ཤས། འདི་བཞིན་ང་ཝའིན་བན་ཅིག་ཡིན་པ། ཝའིན་ད་ལྟ་ཁ་ཤས་བཏུང་མེད་རོ། ཨ་ནི་ད་ལྟ་དེ་བེར་དེ་བེར་ནང་ལ་ང་ས་པོ་རོ་དེ་ཞིམ་པ་འདུག་ར། དེ་བཏུང་གི་ཡོད། ཨ་ནི་བེར་བཏུང་དེ་ཞིག་དེ་ཡིན་ར། ད་རེས་ཟིན་དེ་ཨ་ནི་ངས་བསམས། ད་ངས་བི་ཌིའོ་དེ་ཞོགས་ཀས་བི་ཌིའོ་རྒྱབ་ཡོད་དེ་དེ་ཁ་ཅིག་ང་ཞུ་ཕུད་ཡོད་མ་ར། ཨ་ནི་ངས་བི་ཌིའོ་དེ་ད་ཀམ་པི་ལིཊ་བཏང་ཤོག་བསམ་ཙང་། ད་ནི་ཞེ་དྲག་ཁ་སི་རེ་གས་སྟོན་རག་མ་སོང་། ཞོགས་ཀས་ཆུ་ཚོད་ཅིག་བི་ཌིའོ་ནང་ལ་བི་ཌིའོ་དེ་རྒྱབ། ཨ་ནི་ཁ་རེ་སོ་ཧོ་ལ་འགྲོ། ཨ་ནི་དེ་ནས་ཕར་འགྲོ་ཚུར་འགྲོ་ཞིག་ཚང་མ་བྱས་བི་ཌིའོ་རྒྱབ་མེད། ཁ་ཅིག་ལ་ཅ་བཟང་པོ་དུ་ལང་ཀ་ལ་པ་ཀ་མིའུ་ཛིག་འགྲོ་བཏང་བྱས་ན་ཡུ་ཊུབ་གི་ལམ་སང་ཏེས་མིའུ་ཛིག་འགྲོ་ཏེས་གོ་ན་ལམ་སང་ཁོ་འདི་ཅིག་འདུག་ཁ་ལ་ཀོ་པི་རའིཊ་བཏང་གི་འདུག་ཡ། ཨ་ནི་འོ་དེ་བྱས་ནས། ཨ་ནི་རྒྱབ་མེད་བི་ཌིའོ། ད་ནང་ལ་ཚུར་སླེབས་བྱས་ནས་ཨ་ནི་བི་ཌིའོ་ལྷོད་ལྷོད་བྱས་ནས་བི་ཌིའོ་མཚམས་བཞག་དགོས་བསམ་སོང་། དེ་ནས་འགྲོ་ཡིན། དེ་ནས་དེ་ཕྱིན་ཚང་མ་ལབ་དགོས་བསམ་སོང་། ཨ་ནི་ད་དེ་རིང་དེ་འདྲ་འགྲོ་ཅི་རེད། ད་དེ་རིང་ཡར་མར་འགྲོ་འདྲ་བྱས་ན་ང་དུས་ཚོད་རྫོགས་སོང་ར། ཨ་ནི་སང་ཉིན་དེ་ག་རེ་བྱེད་དགོས་འདུག་ལྟ་གི་འདུག་བྱས་ཡིན། བློ་བཟང་ལབ་ན་ད་སང་ཉིན་ཁོ་དེ་རིང་ཏེས་དྲག་ཡོད་ན་ཁོ་སང་ཉིན་ཨའུཊ་ལེཊ་ལ་འགྲོ་དགོས་ལབ་སོང་། ཏག་ཏག་བྱས་ཡིན། ཨ་ནི་འགྲོ་ཡ་ར་ན་སྟོན་དགོས་ར་ཨའུ་ཊི་ལེཊ་ལ། ཨའུ་ཊི་ལེཊ་ལ་རྒྱག་འགྲོ་ན་ད་ཕྱི་ལོགས་དེ་པ་ནས་རྒྱག་ན་མ་གཏོགས་ནང་ལོགས་ཚོང་ཁང་དེ་ནས་མ་གཏོགས་རྒྱག་ཡ་མི་འདུག་ཁ་ཅིག་ན་ཚོང་ཁང་དེ་ནས་མ་རྒྱག་ན་མི་འདུག་མི་ཟུག་ཚོང་ཁང་ག་པར་འགྲོ་ན་མ་གཏོགས་པུ་ར་མི་ཟུག་བཏང་ཞིག་འདུག་ཡ་ཅག་སོང་ཞིག་འདུག་ཡང་ཀོ་བི་ར་སླེབས་འདུག་ཡ། ཨ་ནི་མིའུ་ཊི་སྒང་ལ་བཞག་བཞག་ན་ནི་ཆོ་མི་འདུག་ཡ། ཨ་ནི་ག་མཚམས་མཚམས་ཚོང་ཁང་དེ་འདྲ་འགྲོ་ན་ང་ཚོ་འགྲེལ་བཤད་རྒྱག་དགོས་འདུག་ཅ་ལག་དེ་འདི་ག་ཟེ་རེད་ཤག་ཅ་ལག་དེ་གོང་ཚད་དེ་འདྲ་རེད་ཤག་ལབ་ན་ཁ་ནས་ལབ་དགོས་ར་ཡ། ཨ་ནི་ཕ་ནས་མི་ཟུག་བཏང་ཞིག་འདུག་པ། ཨ་ནི་མི་ཟུག་དེ་མིའུ་ཊི་སྒང་ལ་བཞག་བྱས་ནས་ཁ་ལ་ཝོའི་སི་རི་ཀོཌ་བྱེད་ད་ན་ཅག་བཟང་པོ་རེད་འདུག་ཡ། ཅིག་ག་ལེགས་ཆ་བཤད་དེ་གི་འགྲོ་ཅིག་རེད་ཤག་ར། ཨ་ནི་འོ་དེ་བྱས་ནས་བི་ཌི་ཡོ་ཁང་པ་ནང་ལོགས་ལ་ད་ཕྱི་ལོགས་དེ་པ་ཏེས་རོབ་རོབ་ཅིག་རྒྱག་ན་མ་གཏོགས་ནང་ལོགས་ད་རྒྱག་གི་མེད། ཡ་ཡ། ཨ་ནི་དེ་འདྲའི་རོ་ཅིག་རེད། ད་ད་ལྟ་གའི་ཁ་སི་ཁའི་ལ་ཡ་ནི་མི་འདུག་ད་བསྡད་བཞག་ཡོད། ལྟད་མོ་ལྟ་ཅིག་ལྷོད་ལྷོད་ཅིག་བསྡད་བཞག་ཡོད། ཨ་ནི་གཞན་པ་ཁ་ད་གའི་ལ་ཡ་མི་འདུག་ད་དེ་རིང་ག་བི་ཌི་ཡོ་དེ་ངས་ད་ག་རང་མཚམས་བཞག་བཞག་བསམ་སོང་ར། ཅ་ལག་ཁ་ཤས་ཉོས་དེ་ཉོས་ཡོད། ད་ཨན་བོག་སིང་བྱས། ད་ད་ལྟ་ངས་ད་དེ་རིང་ད་བྱེད་མེད། ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་བྱས། ཡ་ཡ། ཨ་ནི་དེ་རིང་ག་ཅིག་སྙིང་སྟོབས་འདི་ང་ད་ག་རང་མཚམས་བཞག་བཞག་ཡིན། ཨ་ནི་སང་ཉིན་མཇལ་ཡོང་། ཨ་ནི་གུཌ་ནའིཊ། ཨ་ནི་སབ་སི་ཀ་རའི་བར་དཔེ་ཡག་པོ་འཕར་ཤག་ཐུགས་རྗེ་ཆེ་གནང་། དཔེ་དགའ་བོ་བྱུང་སོང་། Thank you so much ལབ་ཡིན་ར། ཨ་ནི་རྒྱབ་སྐྱོར་དཔེ་མང་པོ་གནང་གི་འདུག་ཨ་ནི་བི་ཌི་ཡོ་དཔེ་ནི་དཔེ་མང་པོ་ལྟ་གི་འདུག་ཨ་ནི་ངོ་ཤེས་མ་དེ་འདྲས་དཔེ་མང་པོ་ཐུག་གི་འདུག་ཇེག་སན་ཧའིཊ་དང་དེ་བ་ལ་ཁ་སང་ཐེངས་མ་ལས་ཀ་བྱེད་ས་ལ་ཐེངས་མ་མང་པོ་ཐུག་སོང་། དེ་རིང་ཇེག་སན་ཧའིཊ་ལ་ང་རོགས་པ་བུ་མོ་གཅིག་ཐུག་སོང་། སྔོན་མ་ད་ང་ཚོ་ལོ་མང་པོ་སྔོན་ལ་ང་ཚོ་རོགས་པ་འཆམ་པོ་དེ་འདྲ་རེད། ཉེ་ཆར་ཁོང་ཚོ་ངའི་ཁ་ཅིག་ཡུ་ཊུབ་ལྟ་གི་ཡོད་ལབ་སོང་། ཐུགས་རྗེ་ཆེ་ལབ་ཡིན། མཛེས་མ་ལགས་ཁྱོད་རང་བི་ཌི་ཡོ་འདི་ལྟ་གི་ཡོད་ན། ཇེག་སན་ཧའིཊ་ལ་དེ་སེན་མོ་བཟོ་ས་ས་ལོན་ནང་ཐུག་སོང་། ཨ་ནི་ཐུགས་རྗེ་ཆེ་གནང་། དགའ་བོ་དཔེ་བྱུང་སོང་། ཨ་ནི་ད་དུང་ཡིན་ན་བས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ་གནང་ལབ་ཡིན་ར། ད་དེ་འདྲའི་ར་ཅིག་མཚམས་བཞག་བཞག་གོ། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། Good night.